བསམ་པས་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བཞེད་ནས་གསན་པ་གནང་བར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ནི། དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི། ད་བྱང་ཆུབ་སེམས་ཀྱི་ཉམས་ལེན། བྱང་ཆུབ་སེམས་དཔའི་གི་སྡོམ་པ་མ་ཆད་པར་སྐྱེད་པའི་ཐབས། སྐྱེས་པ་མི་ཉམས་པར་བྱེད་པའི་ཐབས། མི་ཉམས་པ་གོང་ནས་གོང་དུ་སྤེལ་བའི་གི་ཐབས་ཏེ། བྱང་ཆུབ་སེམས་དཔའི་གི་སྡོམ་པ་ཡར་རྒྱས་གཏོང་བའི་གི་ཐབས་ཤེས། བྱང་ཆུབ་སེམས་དཔའི་གི་བསླབ་པ་མ་ཆད་པར་སྐྱེད་པ་བྱེད། སྐྱེས་པ་གོང་ནས་གོང་དུ་སྤེལ་བའི་གི་ཐབས། འོ་དེ་འདྲ་ཅིག་བསྟན་པའི་གི་གཞུང་ཅིག་ཡིན་པ་རེད། ད་འདི་ལ་ལེའུ་དང་པོ་གསུམ་བཤད་པའི་སྐབས། ད་ལེའུ་10་ཡོད་པ་གི་ནང་ནས་ལེའུ་དང་པོ་གསུམ་གྱིས་བྱང་ཆུབ་སེམས་མ་ཆད་པར་སྐྱེད་པར་བྱེད་པ་ནི། ད་བྱང་ཆུབ་སེམས་དེ་སྔ་སྐྱེ་མ་མྱོང་བའི་གང་ཟག་ཅིག་ཡིན་ན་དེའི་རྒྱུད་ལ་སྐྱེ་བར་བྱེད་པའི་གི་ཐབས་ངོ་བཤད་པ་རེད། ད་མ་ཆད་པར་སྐྱེད་པར་བྱེད་པའི་གི་ཐབས་དེ་ལ་དང་པོ་ཕན་ཡོན་བཤད། ད་མང་ཆེ་བ་གི་གཞུང་དེ་ཚོ་གི་བསྟན་ཡོང་དུས་དང་པོ་ཕན་ཡོན་དང་འབྲས་བུའི་ཆ་ནས་བཤད་གི་འདུག་ད་ག་རེ་རེད་ཟེར་ན། འདི་མི་མང་ཆེ་བ་གིས་ག་རེ་བསམ་བློ་བཏང་ཡོད་ཟེར་ན། དཔེ་ཆ་འདི་འདྲ་ཅིག་བལྟས་པ་ཡིན་ན། ད་འདི་འདྲའི་ཉམས་ལེན་བྱས་ན་དེ་ཕན་ཡོན་ག་བ་ཡོད་རེད། ཕན་ཐོགས་འདྲ་བོ་གྲུབ་འབྲས་འདྲ་བོ་ག་རེ་ཡོད་ཟེར་དེ་འདྲའི་གི་བསམ་བློ་བཏང་གི་ཡོད་རེད། དེ་བྱེད་དུས་འདི་ཕན་ཡོན་བསྟན་པ་ཡིན་ན་དང་པོ་འགོ་ནས་ད་ཕན་ཡོན་དང་བྱང་ཆུབ་སེམས་དཔའི་གི། བྱང་ཆུབ་སེམས་བསྐྱེད་ཀྱི་རྒྱུད་ལྡན་གྱི་གང་ཟག་དེ། དེ་རྩ་ཆེན་པོ་ག་འདྲ་ཡིན་མིན་དེ་འདྲ་ཤེས་པ་ཡིན་ན། ཨོ་ད་འདི་རྩ་ཆེན་པོ་རེད་འདུག་ཨ་བསམ་ནས་དེ་ལ་ཐོས་བསམ་ལ་འཇུག་པའི་དགོས་པ། དེ་ལ་དགའ་དགའ་སྤྲོ་སྤྲོ་ཞིག་ངང་འཇུག་པའི་དགོས་པ། ཨོ་དེ་འདྲ་ཡོང་དགོས། དཔེར་ན་སུ་འདྲ་ཅིག་ཡིན་ན་ཡང་སོ་སོ་གྲུབ་འབྲས་ཡོད་ས། ཁེ་ཕན་ཡོད་ས་གི་ས་ཆ་ཅིག་ལ་སོང་ཟེར་ན་ལས་སླ་པོ་ཅིག་ནས་འགྲོ་དགོས་པ། དཀའ་ལས་བརྒྱབ་ནས། ད་ཞེ་དྲག་ཕན་ཐོགས་མེད་པ་གི་ས་ཆ་ཡིན་ན་ཡང་དེ་ཕན་ཐོགས་ཡོད་པ་ཧ་མ་གོ་ན། ཕན་ཐོགས་ཡོད་ན་ཡང་དེ་ན་ལ་དཀའ་ལས་བརྒྱབ་ནས་འགྲོ་གི་མ་རེད། འོ་དེ་དང་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གི་ཕན་ཡོན་བཤད་ནས། ད་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་སུ་ལེན་པ་ཡིན་ན་ཕན་ཡོན་ག་འདྲ་ཡོད་པ། འོ་དེ་བཤད་པ་རེད། ད་དང་པོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་གི་མཐུན་རྐྱེན། མཐུན་རྐྱེན་བྱང་ཆུབ་སེམས་དཔའི་ཕན་ཡོན་བསྟན་པ་ཟེར། བྱང་ཆུབ་སེམས་དཔའི་སེམས་ཀྱི་ཕན་ཡོན་བསྟན་པ། ད་གཉིས་པ་དེ་རེད། སྡིག་པ་བཤགས་པའི་གི་ལེའུ་ཟེར་གྱི་དེ་རེད། མིང་དེ་ལ་ལེའུ་གཉིས་པའི་གི་མིང་ལ་སྡིག་པ་བཤགས་པའི་ལེའུ་ཟེར་གྱི་རེད། ཡིན་ན་ཡང་ད་འདི་ལེའུ་དང་པོ་གསུམ་པོ་དེ་གི་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་མ་ཆད་པར་སྐྱེད་པ་བྱེད་བཅུག་གི་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་བཅུག་པ། དེ་འདྲ་བྱེད་དུས་བྱང་ཆུབ་སེམས་དཔའི་གི་སྡོམ་པ་དངོས་སུ་ལེན་ཡ་དེ་ལེའུ་གསུམ་པ་གི་སྐབས་སུ་བཤད་ཀྱི་ཡོད་རེད། ལེའུ་གསུམ་པའི་སྐབས་སུ་བཤད་ཀྱི་ཡོད་རེད་དེ། བྱང་ཆུབ་སེམས་དཔའི་སྡོམ་པ་གི་ལེན་པའི་སྔོན་ལ་ག་རེ་བྱེད་དགོས་རེད་ཟེར་ན། ཚོགས་བསགས། ཚོགས་བསགས་པ་དང་ཡན་ལག་བདུན་པ་ཟེར་གྱི་དེ་སྔོན་ལ་འགྲོ་དགོས། འོ་དེ་བྱེད་དུས་ད་ལེའུ་གཉིས་པ་དང་གསུམ་པ་གཉིས་ཀྱི་ནང་དུ་ཡན་ལག་བདུན་པ་ཟེར་གྱི་དེ་བཤད་ཀྱི་ཡོད། ཡན་ལག་བདུན། ང་ཚོ་ནམ་རྒྱུན་འདོན་པ་འདོན་དུས་ཡན་ལག་བདུན་པ་ཟེར་གྱི་འདོན་གྱི་ཡོད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་ཟེར། ཕྱག་འཚལ་བ་དང་། ཨ་ནི་མཆོད་པ་ཕུལ་བའི་གི་ཡན་ལག་ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་དེ་ནས་སྡིག་པ་བཤགས་པའི་གི་ཡན་ལག་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་གི་ཡན་ལག་དེ་ནས་སྐུ་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པའི་གི་ཡན་ལག་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་གི་ཡན་ལག་བསྔོ་བའི་གི་ཡན་ལག་ཟེར། ཡན་ལག་བདུན་ཟེར་ན་དེ་རེད། ནམ་རྒྱུན་རྩི་ཤེས་ཀྱི་ཡོད། ཡན་ལག་བདུན་རྩི་ཤེས་ཀྱི། ཡན་ལག་བདུན་ཧ་གོ་སོང་། ཡན་ལག་བདུན་ག་རེ་རེད་ཟེར་ན། ཡན་ལག་བདུན་ཟེར་གྱི་འདི་གི་ཚོགས་བསགས་པ་ཡིན་ན་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་ཀྱི་རེད། དཔེར་ན་ཡུལ་དམ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡན་ལག་བདུན་གྱི་སྒོ་ནས་མཆོད་པ་ཕུལ་བ། ཡན་ལག་བདུན་གྱི་སྒོ་ནས་དེ་ནས་ཚོགས་བསགས་པ་ཡིན་ན། དེའི་སྐབས་སུ་ཡན་ལག་བདུན་གྱི་ནང་དུ་བསོད་ནམས་ཀྱི་ཚོགས་བསགས་པའི་གི་ཡོད་རེད། སྡིག་པ་བཤགས་པ་ཡོད་རེད། དེ་ཡིན་དུས་རང་གི་རྒྱུད་ཀྱི་སྡིག་པ་བཤགས། བསོད་ནམས་ཀྱི་ཚོགས་བསགས་པ་ཡོད་རེད། སྡིག་པ་མེད་པ་དང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཡོད་ན། དེ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལས་སླ་པོ་སྐྱེ་གི། བྱང་ཆུབ་སེམས་དཔའི་སྡོམ་པ་སྐྱེས་པ་མ་ཟད་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཚོ་ཡག་པོ་བྱེད་ཐུབ་གི། འོ་དེའི་ཆེད་དུ་དེ་ནི་ད་གང་ལྟར་ལེའུ་གཉིས་པ་དང་གསུམ་པ་གཉིས་ཀྱི་ནང་དུ་གཙོ་བོ་ཡན་ལག་བདུན་པ་བཤད་ཀྱི་འདུག་ད་ཡན་ལག་བདུན་གྱི་ནང་ནས་དང་པོ་ལེའུ་གཉིས་པ་འདིའི་ནང་དུ་བཤད་ཡག་གི་ཡན་ལག་བདུན་གྱི་ནང་ནས་གསུམ་རེད། མཆོད་པ་ཕུལ་བའི་ཡན་ལག་ཕྱག་འཚལ་བའི་གི་ཡན་ལག་དེ་ནས་དེ་རེད། གང་ཟེར་གི་རེད། སྡིག་པ་བཤགས་པའི་གི་ཡན་ལག་སྡིག་པ་བཤགས་པའི་ཡན་ལག་དེ་གསུངས་ཤིང་། དེའི་མཉམ་དུ་ལ་འདི་ སྐྱབས་སུ་འགྲོ་བའི་ཡན་ལག་ཟེར་བ་ཞིག་ཡོད་པ་རེད། ད་སྐྱབས་སུ་འགྲོ་བའི་ཡན་ལག་གཅིག་བཤད་ན་སྤྱོད་འཇུག་ནས་བཤད་པའི་གི་ཡན་ལག་དེ་ལ་ཡན་ལག་བརྒྱད་རེད་འགྲོ་གི་འདུག་ད་ལྟ་ཡན་ལག་བདུན་ཁོ་སྐྱབས་སུ་འགྲོ་བའི་ཡན་ལག་ཟེར་ན་ཡན་ལག་བརྒྱད་རེད་འགྲོ་གི། ཡིན་ན་ཡང་འདི་སྐྱབས་སུ་འགྲོ་བའི་ཡན་ལག་ཟེར་དུས་དེ་ཡན་ལག་བདུན་པ་དངོས་སུ་བཏང་ནས་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཆོ་ག་དངོས་སུ་ལེན་པའི་སྐབས་སུ་སྐྱབས་འགྲོ་སྔོན་དུ་འགྲོ། སྐྱབས་འགྲོ་སྔོན་དུ་འགྲོ་ནས་དེ་ནས་དངོས་སུ་བྱང་ཆུབ་སེམས་ཀྱི་སྡོམ་པ་བླང་དགོས། འོ་དེ་འདྲ་བྱས་ན་ད་ཡང་དེ་སྐྱབས་སུ་འགྲོ་བའི་ཡན་ལག་དེ་ད་ལྟ་བྱང་ཆུབ་སེམས་དཔའི་གི་སྡོམ་པ་བླང་བའི་ཆོ་ག་གི་སྔོན་འགྲོ། སྔོན་འགྲོ་སྐྱབས་སུ་འགྲོ། སྐྱབས་འགྲོ་འགྲོ་དགོས། འོ་དེ། དེ་བྱས་ཏེ་ད་གང་ལྟར་ཡང་དང་པོ་འདི་དེ་རིང་ང་ཚོ་ལེའུ་གཉིས་པ་གི་ནང་དུ་ཡན་ལག་བདུན་གྱི་ནང་ནས་དེ་ནི་དང་པོ་མཆོད་པ་འབུལ་བའི་ཡན་ལག་ཟེར་བ་ཞིག་རེད། ཡུལ་དང་པ་ལ་མཆོད་པ་ཕུལ་བ། ད་མཆོད་པ་ཕུལ་བ་དེ་ལ་དངོས་སུ་འབྱོར་བའི་གི་མཆོད་པ། ཡིད་ཀྱིས་སྤྲུལ་བའི་གི་མཆོད་པ། དེ་ནས་སྨོན་ལམ་སྟོབས་ཀྱི་གི་མཆོད་པ། བླ་ན་མེད་པའི་གི་མཆོད་པ། བསྟོད་པ་དབྱངས་ཀྱི་གི་མཆོད་པ་ཟེར་བ། དེ་ནས་རྩ་བའི་ས་བཅད་ལྔ་ཟེར་གྱི་སྐོར་ནས་བཤད། ད་མཆོད་པ་ཕུལ་སྟངས་མ་འདྲ་མ་འདྲ་མ་འདྲ་ཕུལ་དགོས། མཆོད་པ་ཕུལ་དུས། མཆོད་པ་ཕུལ་དུས་དཔེར་ན་མི་འདྲ་བོ་གཅིག་ལ་ཞལ་ལག་འདྲ་བོ་དྲངས། མི་ཆེན་པོ་གཅིག་ལ་ཞལ་ལག་དྲངས་པ་ཡིན་ན་ཡང་ཁོ་ཁ་ལག་གཅིག་རང་གིས་སྤྲད་བཞག་ན་དེ་ཙམ་སྤྲོ་བོ་ཡོང་གི་མ་རེད་པ། ད་ཞལ་ལག་ཡང་མ་འདྲ་བ། དེ་ལ་ལྟད་མོ་ལྟ་རྒྱུ་ཡོད་པ། དེ་ནས་དེ་ལས་དེ་ནས་ག་ཟེར་གི་རེད། ལུས་ལ་ཁྲུས་རྒྱག་ཡ་ཡོད་པ། དེ་ནས་དེ་ལ་ན་བཟའ་ཡག་པོ་སྤྲད། དེ་ནས་འདི་འདྲའི་བྱས་ནས་ཁོ་ལ་དཔེ་མགྲོན་ཁང་ཆེན་པོ་གཅིག་ནང་འགྲོ་བ་ནང་བཞིན་གྱི་མཐུན་རྐྱེན་ཡག་པོ་བསྒྲིགས་བཞག་ན་ཁོ་དགའ་འདུག་སྤྲོ་འདུག་དེ་ག་ནང་བཞིན་གྱི་ད་འདི་མཆོད་པ་ཕུལ་སྟངས་མ་འདྲ་མ་འདྲ་ཕུལ་བ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་སྤྱིར་བཏང་མཆོད་པ་ཕུལ་ན་དགའ་བ་དང་སྡུག་པ་གི་དེ་འདྲའི་ཁྱད་པར་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་མི་ལ་ཡོད་རེད། མི་ལ་དགའ་སྡུག་ཡོད་རེད། མི་ལ་ཅིག་མཆོད་པ་ཕུལ་ཡག་པོ་ཕུལ་ན་དགའ་གི་རེད། མཆོད་པ་ཡག་པོ་མ་ཕུལ་ན་དགའ་གི་མ་རེད། སྡུག་རེད། དེ་ག་ནང་བཞིན་གྱི་སོ་སོ་གི་བསམ་པ་ཚོགས་རྫོགས་པའི་ཆེད་དུ། སོ་སོ་གི་སེམས་ཀྱི་བསམ་པ་རྫོགས་པའི་ཆེད་དུ་དེ་ནི་སོ་སོ་གི་ཅིག་བློ་ཚིམ་པ་འདྲ་བོ་ཞིག་ལ་མཆོད་པ་ཕུལ་དགོས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་ཕུལ་དགོས། འོ་དེ་བྱས། དེ་བྱས་ཏེ་དང་པོ། མཆོད་པ་ཕུལ་བ་དེ་ལ་དངོས་སུ་འབྱོར་བའི་མཆོད་པ་ཟེར་གྱི་དེ་ཕུལ་བ་རེད་ད། མཆོད་པ་ཕུལ་སྟངས་མ་འདྲ་བ་ལྔ་ཕུལ་གྱི་འདུག་དེའི་ནང་ནས་དངོས་སུ་འབྱོར་བའི་མཆོད་པ། ད་དངོས་སུ་འབྱོར་བའི་མཆོད་པ་ཟེར་གྱི་དེ་སོ་སོ་ལ་ཡོད་པ་གང་ཡིན་པ་དེ་རེད་བ། ད་དཔེར་ན་ང་ཚོ་ཚོགས་པ་འདྲ་ཞིག་ཚོགས་ན་ཡ་གི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་པ་ལ་སོགས་པའི་གི་མཆོད་པ་བཤམས་ཀྱི་འདུག་བ། དེ་ག་ནང་བཞིན་གྱི་དེ་ནས་ཅིག་ཕུལ་གྱི་འདྲ་བོ་ག་རེ་ཡོད་པ་དེ་ཡ་གི་བཤམས་ཀྱི་ཡོད་བ། འོ་འདི་འདྲས་ཀྱི་སོ་སོ་གི་རྒྱུ། འགྲོ་སོང་བཏང་ནས་ཕུལ་བ་དེ་ལ་དངོས་སུ་འབྱོར་བའི་མཆོད་པ་ཕུལ་རྒྱུ་ཡོད་པ་ཅིག་རེད་བ། ད་དེ་བཤད་གི་དང་པོ། དང་པོ་དེ་ལ་བདག་པོ་ཡོངས་སུ་བཟུང་བའི་མཆོད་པ་དང་མ་བཟུང་བའི་མཆོད་པ་ཟེར་གཉིས་བཤད་གི། དང་པོ་དེ་ལ་བདག་པོ་རང་གི་བདག་པོ་བཟུང་བའི་མཆོད་པ། ཡང་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། གསུངས་ཀྱི་དེ་ཡིན། ད་མཆོད་པ་ཕུལ་གྱི་ཡིན་ཟེར་འདིའི་སྐབས་སུ་མཆོད་པ་ཕུལ་བ་དེ་གང་བྱས་ནས་ཕུལ་གྱི་ཡིན་ཟེར་ན། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། བྱང་ཆུབ་སེམས་དཔའི་གི་སྡོམ་པ་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ་ཟེར་བ། བྱང་ཆུབ་སེམས་དཔའི་གི་བསླབ་བྱ་ཉམས་ལེན་ཚུལ་བཞིན་དུ་རང་གིས་བྱེད་ཐུབ་པའི་གི་ཆེད་དུ་ད་བསོད་ནམས་ཀྱི་ཚོགས་བསགས་ནས་དང་པོ་མཆོད་པ་ཕུལ་གྱི་ཡིན། ད་ལྟ་ཅེས་གསུངས་ཀྱི་ཡོད། ཇི་སྲིད་ཚོགས་གཉིས་དམ་པ་མ་བསགས་པ་དེ་ཉིད། དེ་སྲིད་སྟོང་ཉིད་དམ་པ་རྟོགས་མི་འགྱུར་ཟེར། དཔེར་ན། སྟོང་ཉིད་མངོན་སུམ་རྟོགས་དགོས་ཀྱི་ཡོད་ན་དང་ཚོགས་གཉིས་བསགས་ནས་རེད་བ། ཚོགས་གཉིས་བསགས་ནས་ཚོགས་གཉིས་ཡོངས་སུ་རྫོགས་སུ་ཡག་པོ་ཡོད་མཁན་ཞིག་བསོད་ནམས་ཀྱི་ཚོགས་ཡག་པོ་ཡོད་མཁན་ཡེ་ཤེས་ཀྱི་ཚོགས་བསགས་ཐུབ་མཁན་ཞིག་ན་དེ་ནི་སྟོང་ཉིད་མངོན་སུམ་རྟོགས་ཐུབ་རེད་ཟེར། འོ་དེ་ག་ནང་བཞིན་ད་ལྟ་འདི་ཡང་བྱང་ཆུབ་སེམས་དཔའི་གི་སྡོམ་པ་རྒྱུད་ལ་སྐྱེས། བྱང་ཆུབ་སེམས་དཔའི་ཉམས་ལེན་ཡག་པོ་ཅིག་བྱེད་བསམ་གྱི་ཡོད་ན་ཚོགས་བསགས་དགོས་ཀྱི་རེད། ཚོགས་བསགས་ཡག་གི་ནང་དང་པོ་མཆོད་པ་ཕུལ་དགོས། མཆོད་པ་ཕུལ་ས་གི་ཡུལ་དང་པོ་ག་རེ་རེད་ཟེར་ན། ད་ཚོགས་བསགས་ས་དེ་ལ་ཡར་མཆོད་པ་ཕུལ་བ་དང་མར་སྤྲང་པོ་ལ་སྦྱིན་པ་གཏོང་ཡག་འདི་ཚོ་རེད། དེའི་ནང་ནས་ད་ད་ལྟ་ཡར་མཆོད་པ་ཕུལ་བ་རེད། མཆོད་པ་ཕུལ་ས་གི་ཡུལ་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་པོ་ལས་ལྷག་པ་ད་མཆོད་པ་ཕུལ་ས་ཡོད་མ་རེད། འོ་དེ་གསུམ་ལ་མཆོད་པ་ཕུལ་གྱི་ཡིན་ཟེར། རིན་ཆེན་སེམས་དེ་གཟུང་བར་བྱ་བའི་གང་གི་ཆེད་དུ་མཆོད་པ་ཕུལ་གྱི་ཡིན་ཟེར་ན། རིན་པོ་ཆེ་བྱང་ཆུབ་ཀྱི་སེམས་སྡོམ་པ་རང་གི་རྒྱུད་ལ་གཟུང་བར་བྱ་བའི་ཆེད་དུ་ཡིན། ད་མཆོད་པ་ཕུལ་ས་གི་ཡུལ་སུ་ལ་ཕུལ་གྱི་ཡོད་ཟེར་ན། དེ་བཞིན་གཤེགས་པ་རྣམས་དང་ཟེར། དེ་བཞིན་གཤེགས་པ་ཟེར་ན། དེ་ནས་སངས་རྒྱས། དེ་བཞིན་གཤེགས་པ་ཟེར་ན་ཁ་སང་ང་ཚོ་འགྲོ་སོང་བ། དེ་བཞིན་གཤེགས་པ་ཟེར་དུས་ཆོས་དབྱིངས་ཇི་ལྟར་ཡིན་པ་དེ་བཞིན་དུ། དངོས་པོ་གི་གནས་ལུགས་རེད་བ། དངོས་པོ་གི་གནས་ལུགས་ཇི་ལྟར་ཡིན་པ་དེ་བཞིན་དུ་རྟོགས་པས་ན་དེ་བཞིན་གཤེགས་པ་ཟེར། ད་སངས་རྒྱས་རྣམས་ཀྱིས་ག་འདྲ་རྟོགས་རེད་ཟེར་ན། དངོས་པོ་གི་གནས་ལུགས་ལ་ཐ་སྙད་ཀྱི་གནས་ཚུལ་གཅིག་དང་གནས་ལུགས་གཅིག་དང་དོན་དམ་གྱི་གནས་ལུགས་གཅིག་གཉིས་རེད། ཐ་སྙད་ཀྱི་གནས་ལུགས་ཟེར་གྱི་དེ་ཆོས་ཅན་ཟེར་གྱི་ཆོས་ཅན་སོ་སོ། དོན་དམ་གྱི་གནས་ལུགས་ཟེར་གྱི་ཆོས་ཉིད་སྟོང་པ་ཉིད་ཟེར་གྱི་རེད། སངས་རྒྱས་རྣམས་ཀྱིས་ཇི་ལྟར་མཁྱེན་པའི་གི་ཡེ་ཤེས་ཀྱིས་ག་འདྲ་རྟོགས་པ་རེད་ཟེར་ན། དོན་དམ་གནས་ལུགས་ཇི་ལྟར་ཡིན་པ་དེ་བཞིན་དུ་རྟོགས་པ་རེད། ཇི་ལྟར་ཡིན་པ་བཞིན་དུ། ཇི་སྙེད་མཁྱེན་པའི་ཡེ་ཤེས་དེ་གིས་ཐ་སྙད་ཀུན་རྫོབ་ཀྱི་གནས་ཚུལ་ཇི་ལྟར་ཡིན་པ་བཞིན་དུ། ཨ་ནི་སངས་རྒྱས་ཀྱིས་མཁྱེན་གྱི་ཡོད། དེ་ཡིན་དུས་དེ་བཞིན་གཤེགས་པ་ཟེར་སངས་རྒྱས་ཀྱི་མཚན་རེད། དེ་བཞིན་གཤེགས་པ་རྣམས། དེ་བཞིན་གཤེགས་པ་རྣམས་ཟེར་ན་ད་དུས་གསུམ་དུ་བཞུགས་པའི་གི་སངས་རྒྱས་རྣམས་ཟེར། ཡང་ན་ཕྱོགས་བཅུ་ན་བཞུགས་པའི་གི་སངས་རྒྱས་རྣམས། སངས་རྒྱས་རྣམས་དང་། མཆོད་པ་ཕུལ་ས་གི་ཡུལ་གཅིག་དེ་རེད། དེ་ག་ནང་བཞིན་དམ་པའི་ཆོས་ཟེར་ཏེ། ད་དམ་པའི་ཆོས་ཟེར་གྱི་དེ་དེ་ལ་ཡིན་པ། རྟོགས་པའི་ཆོས་ཟེར་ན་འགོག་ལམ་གཉིས། འགོག་པའི་བདེན་པ་ཟེར་གྱི་དེ་ཉོན་མོངས་པ་སྤང་བའི་བྲལ་བའི་གི་བྲལ་ཆ། ལམ་གྱི་བདེན་པ་ཟེར་ན་མཐོང་ལམ། སྒོམ་ལམ། བྱང་སེམས། འཕགས་པ་རྣམས་ཀྱི་གི་ཐུགས་རྒྱུད་ལ་ཡོད་པའི་མཁྱེན་པ། དེ་འདྲ་ཅིག་ལ་ལམ་གྱི་བདེན་པ་ཟེར། འོ་དེ་རྟོགས་པའི་ཆོས་འགོག་ལམ་གཉིས། དེ་ནས་ལུང་གི་ཆོས་གསུང་རབ་ཡན་ལག་12་ལྟ་བུ་དེ་འདྲ་བ་དམ་པའི་ཆོས་རྣམས་ཕེབས་པ་ཡིན། དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་། དམ་པའི་ཆོས། དྲི་མ་མེད་པའི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། དྲི་མ་མེད་པ་ཟེར་ན། དཀོན་མཆོག་གསུམ་པོ་དེ་ལ་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་པ་ཅེས་བཤད་པ་རེད། ནོར་བུ་རིན་པོ་ཆེ་དེ་ལ་གཞན་གྱི་དྲི་མ་མ་གོས་པ་ནང་བཞིན་དཀོན་མཆོག་གསུམ་པོ་དེ་ལ་སྒྲིབ་པའི་གི་དྲི་མ་མེད་པས་ན་དཀོན་མཆོག་གསུམ་ལ་དྲི་མ་མེད་པ། དཀོན་མཆོག་དྲི་མ་མེད་པ་དང་། དཀོན་མཆོག་ཟེར་ན་རཏྣ་ཞེས། རཏྣ་ཞེས་པའི་སྒྲ་ལས་དྲངས་ན་དཀོན་མཆོག་ཟེར། དེ་ལས་བོད་སྐད་དུ་དཀོན་མཆོག་ཟེར་ཚུལ་ཞུས་པ་རེད་དེ། རཏྣ་ཟེར་ན་རིན་པོ་ཆེ་ལ་ཡང་གོ་གི་འདུག་རིན་པོ་ཆེ། ནོར་བུ་རིན་པོ་ཆེ། ད་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་རྣམ་པ་བདུན་སྒོ་ནས་ཆོས་མཚུངས་པ་ཡིན་དུས་དེ་ལ་ཨ་ནི་དཀོན་མཆོག་གསུམ་དེ་ལ་རཏྣ་ཞེས། རཏྣ་ཟེར་ཏེ་དཀོན་མཆོག་ཚུལ་ཞུ་བ་ཡིན་ཟེར། འོ་དེ་དཀོན་མཆོག་དྲི་མ་མེད་དང་། ད་སངས་རྒྱས་ཀྱི་སྲས་ཟེར་དུས། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ། འཕགས་པའི་དགེ་འདུན་རེད། འོ། དེ་འདྲ་བོ་གི་ཡོན་ཏན་རྒྱ་མཚོ་རྣམས་ལ་ཟེར། ད་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་དེ་གསུམ་པོ་དེ་ལ་ཡོན་ཏན་ཆེན་པོ་རྒྱ་མཚོ་ནང་བཞིན་གྱི་ཡོད་རེད། མཐའ་ཡི་རྒྱ་མཚོ་ཟེར་གྱི་དེ་ཧ་ལས་པ་གི་ད་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞིག་ཡོད་རེད་བ། དེ་ག་ནང་བཞིན་ཡོན་ཏན་རྒྱ་མཚོ་ལྟ་བུ་ཡོད་པ་རྣམས་ལ། ལེགས་པར་ཕུལ་ཟེར་དུས། ད་ང་རང་གི་དངོས་སུ་གང་ཡོད་པ་ཡིན་ན། དེ་སེར་སྣ་ལ་སོགས་པ་མེད་པ། ལེགས་པ་ཟེར་ན་ངས་གི་ཡང་ཕུལ་རྒྱུ་དེ་ང་རང་གི་ཅིག་སེར་སྣ་འདྲ་བོ་ཤོར་བཞིན་དུ་ཕུལ་ཡ་མ་ཡིན་པར་བ། ཡང་བཙོག་པ་འདྲ་བོ་བྱས་ནས་ཅིག་དྲི་མ་ཡོད་པ། མ་གཙང་བ་དེ་འདྲས་མ་ཡིན་པ། འོ་དེ་ག་ནང་བཞིན་གྱི་ཕུལ་རྒྱུ་གི་དངོས་པོ་གང་ཡོད་པ་དེ་མཛེས་ཤིང་ཡིད་དུ་འོང་བ། འོ་དེ་འདྲས་ཀྱི་སྒོ་ནས་ད་སོ་སོ་གི་དངོས་སུ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ག་རེ་ཕུལ་རྒྱུ་ཡོད་ན་དེ་ཚོ་ཚང་མ་དཀོན་མཆོག་གསུམ་དུ་ལེགས་པར་ཕུལ་གྱི་ཡིན། ལེགས་པར་མཆོད་ཟེར། ལེགས་པའི་སྒོ་ནས་ལེགས་པར་མཆོད་ཀྱི་ཡིན་ཟེར། ཆེན་པོ་བྱས་ན་ཁམས་གསུམ་རྣམ་པར་མི་རྟོག་པའི་སྒོ་ནས་མཆོད་པ་ཕུལ་གྱི་ཡིན་ཟེར། ད་དེ་འདྲས་གསུངས་པ་རེད། ཕུལ་ས་གི་ཡུལ། ཕུལ་མཁན་གྱི་དངོས་པོ། ཕུལ་མཁན་ང་རང་ཡིན་བསམ་བསམ། ཕུལ་རྒྱུ་གི་དངོས་པོ་དང་ཕུལ་མཁན་ང་རང་ཡིན་བསམ་བསམ་གྱི་རྣམ་རྟོག་མེད་པའི་སྒོ་ནས། རྣམ་རྟོག་གི་དྲི་མ་མེད་པའི་སྒོ་ནས། དེ་ནས་དཀོན་མཆོག་གསུམ་པོ་ལ་ང་རང་གི་གང་ཡོད་པ་དེ་མཆོད་པ་ཕུལ་གྱི་ཡིན། གང་ང་རང་ཕུལ་རྒྱུ་གང་ཡོད་པ་དེ་དག་ཐམས་ཅད་གཙང་ཞིང་ཡིད་དུ་འོང་བའི་སྒོ་ནས་ལེགས་པར་མཆོད་ཀྱི་ཡིན་ཟེར་བ་དེ་རེད། དངོས་སུ་བརྗོད་པ། ད་འདི་ག་རེ་རེད་ཟེར་ན། བདག་པོ་ཡོངས་སུ་བཟུང་བའི་གི། བདག་པོ་བཟུང་ཟེར་ན་ང་རང་ལ་ཡོད་པ་དེ། ང་རང་གི་གཅིག་བདག་པོ་ཡིན་པ། འདི་ཅ་ལག་དེ་བདག་པོ་དེ་ང་རང་ཡིན་བསམ་བསམ་ཞིག་ཡོད་རེད་བ། དེ་འདྲའི་ཅ་ལག་དེ་གང་ཡོད་པ་དེ་དཀོན་མཆོག་གསུམ་པོ་ལ་ཕུལ། ད་བདག་པོ་ཡོངས་སུ་མ་བཟུང་བ་ཟེར་གྱི་དེ་ཡང་། འདི་འདྲའི་གི་དངོས་པོ་ཁ་ཤས། ད་དཔེར་ན་སྔ་མའི་གི་དུས་ཚོད་ཡིན་ན། ས་སྟོང་པ་རི་སྟོང་པ་ཡོད་རེད་བ། དེ་འདྲའི་དུས་ཚོད་དེ་ལ་ཞེ་དྲག་ཞེ་དྲག་གི་བདག་པོ་ཟེར་ནི་མེད་པ་ཡིན། ད་དེང་སང་བྱས་ན། འཛམ་གླིང་ས་ཡོངས་རྫོགས་པ་སོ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 འི་ས་ཆ་བགོས་ནས། དེ་ནས་དེ་གཞུང་དང་སྒེར་སོ་སོ་གི་བདག་པོ་བཟུང་བསྡད་ཡོད་རེད་བ། དེང་སང་བྱས་ན། འོ་དེ་འདྲ་རེད། དེ་ཡིན་ན་ཡང་སྔ་མའི་དུས་ཚོད་ཡིན་ན་བདག་པོ་མ་བཟུང་དངོས་པོ་ཡང་དེ་འདྲ་མང་པོ་ཡོད་རེད། དེ་ནས་ཡིན་ན་ཡང་། ཡང་ན་བདག་པོ་ཡོངས་སུ་མ་བཟུང་བ་དེ་སྒེར་སོ་སོ་གི་བདག་པོ་ཡོངས་སུ་མ་བཟུང་བའི་གི་སྤྱི་གི་ད་དངོས་པོ་འདྲ་བོ་དེ་འདྲའི་གི་མཐོང་བ་ཡིན་ན། འོ་དེ་ཚོ་ཡང་སོ་སོ་བློ་ཡི་སྒོ་ནས་ཕུལ་ཆོག་གི་རེད། འདི་ཚོ་བཤད་གི་ར་འདི། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཇི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་གཞི་དབེན་ཞིང་ཉམས་དགའ་བ། ལ་སོགས་པ་དེ། འདི་སྤྱིར་བཏང་ང་ཚོའི་ནང་ཆོས་ཆོ་ག་དེ་སོགས་ཀྱི་ནང་དུ་ཡང་འདོན་གྱི་འདུག་བ། འདི་མཆོད་པ་ཕུལ་བའི་ཡན་ལག་སྐབས་སུ་སྤྱོད་འཇུག་གི་གཞུང་འདི་ག་རང་འདོན་དགོས། དེ་བྱེད་དུས་འདི་མཆོད་པ་ཕུལ་བ་དཔེ་ཚིག་སྙན་པོ། དེ་ནས་གོ་བདེ་པོ་དང་། དེ་ནས་ཅིག་གང་ཟེར། དཔེ་ཡག་པོ་ཅིག་རེད། མཆོད་པ་བློ་ལ་འབབ་པོ་འདྲ་བོ་ཞིག་ད་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། ད་འདི་འཛམ་གླིང་གི་ས་ཆ་ག་བ་ཅིག་ཡིན་ན་ཡང་རེད་བ། སོ་སོ་ཡང་ན་སོ་སོ་འགྲོ་བའི་སྐབས་སུ་དེ་འདྲ་མཆོད་པ་ཕུལ་ཆོག་གི་རེད། སོ་སོ་གཅིག་པོ་འགྲོ་བའི་སྐབས་སུ་ཡང་ན་འཆམ་འཆམ་འདྲ་བོ་དེ་འདྲ་འགྲོ་བའི་སྐབས་སུ་གླིང་ཁ་ཁ་ཤས་ཀྱི་ནང་དུ་མེ་ཏོག་ཡིད་དུ་འོང་བ་དཔེ་མེ་ཏོག་ལུང་པ་ཚང་མ་གང་བསྡད་ཡ་དེ་འདྲ་གི་མེ་ཏོག་མཐོང་གི་འདུག་བ། ཁ་ཤས་ཤིང་སྡོང་དེ་འདྲ་ལ་དཔེ་མེ་ཏོག་ཡག་པོ་དེ་འདྲ་མཐོང་གི་འདུག་བ། དེ་ག་ནང་བཞིན་གྱི་ཤིང་གི་འབྲས་བུ། ཤིང་ཐོག་འདྲ་མི་འདྲ་ཤིང་གི་དེ་འདྲ་གི་ཅིག་ཟ་སྙིང་བྲོ་བ། ཡིད་དུ་འོང་བ་དེ་འདྲ་མཐོང་གི་འདུག་དེ་ཚོ་ཚང་མ་ཡང་མཆོད་པ་ཕུལ་དགོས། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། དེ་བཞིན་དུ་སྨན་གྱི་རྣམ་པ་གང་དག་ཡོད་པ་དང་། སྨན་གྱི་རྣམ་པ་ཟེར་དུས་ད་ལུས་དང་སེམས་ལ་ཕན་པའི་གི་སྨན། དཔེར་ན་རང་བྱུང་གི་སྨན་ཨ་རུ་བ་རུ་ཤུ་རུ་ཟེར་བ་དེ་འདྲ་དེ་འདྲ་ཡོད་རེད་བ། དེ་ག་ནང་བཞིན་ཙན་དན་ཟེར་གྱི་འདྲ་བ་དང་དེ་འདྲའི་ཡང་སྨན་རེད། དེ་ཚོ་གི་དེ་ནི་རྩྭ་གི་སྨན་ཤིང་གི་སྨན་ཟེར་གྱི་འདྲ་བ་དེ་འདྲའི་སྨན་མང་པོ་ཡོད་རེད། དེ་ཚོ་ཇི་སྙེད་ཡོད་པ་དང་། དེ་བཞིན་དུ་འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། འཇིག་རྟེན་གྱི་ཁམས་ན་རིན་པོ་ཆེ་ཇི་སྙེད་ཡོད་པ། ནོར་བུ་རིན་པོ་ཆེ། དགོས་འདོད་ཀུན་འབྱུང་ཟེར་གྱི་འདྲ་བ་དང་ནོར་བུ་འདྲ་མི་འདྲ། དཔེར་ན་ནོར་བུ་གོང་ཆེན་པོ་དེང་སང་རྡོ་རྗེ་ཕ་ལམ་ཟེར་གྱི་འདྲ་བ་དང་། དེ་ནས་ཅིག་གཟི་དང་དེ་ནས་མུ་ཏིག་ཟེར་གྱི་འདྲ་བ་བྱུ་རུ་ཟེར་གྱི་འདྲ་བ་དེ་འདྲའི་རིན་པོ་ཆེ་གི་རིགས་ཡོད་རེད། འོ་དེ་ཚོ་ཡང་ཡར་ཕུལ་དགོས་ཡིན། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། དེ་བཞིན་དུ་ཆུ་གཙང་ཡིད་དུ་འོང་བ་བཅས་དང་། ད་རང་བྱུང་གི་ཆུ་གཙང་མ། ཆུ་གཙང་མ་འདི་འདྲའི་གི་དཔེ་ཡིད་དུ་འོང་བ་འཐུང་བ་ཡིན་ན། དེ་ནི་ལུས་སེམས་བདེ་བ་སྤྲད་ཐུབ་མཁན་གྱི་ཆུ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དང་། དེ་ནས་རིན་ཆེན་རི་བོ་དང་ནི་དེ་བཞིན་དུ། ཁ་ཤས་ཡང་རིན་པོ་ཆེའི་རི་བོ་ཟེར་ན་རི་ཁ་ཤས་ཀྱི་གསེར་གྱི་རི་ཡོད་པ། རི་ལ་ཁོ་རང་གསེར་དེ་འདྲ་ཡོད་པ། དེ་ནས་དངུལ་ཡོད་པ་སྐོར་གྱི་ཡོད་པ། དེ་ནས་གཅིག་ཟངས། མུ་ཏིག་དེ་འདྲའི་ཡོད་ས་གི་རི་ས་ཆ་ཡོད་པ། འོ་དེ་འདྲའི་གི་རི་བོ་དང་། དེ་བཞིན་དུ་ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་བ། ཁ་ཤས་ཀྱི་དེ་ནས་ནགས་ཚལ་ཤིང་ནགས་དེ་འདྲ་མང་པོ་ཡོད་པ། ཤིང་ནགས་དེ་གི་འོག་ལ་སྤང་རེད་དུ་ཡོད་པ། དེ་ནས་འདི་ན་ལ་མི་ལ་སོགས་པའི་གི་སྐད་ཅོར་དང་། དེ་ནས་གཅན་གཟན་ལ་སོགས་པའི་གི་གནོད་པ་གང་ཡང་མེད་པ། དེ་འདྲའི་གི་ས་དབེན་པ་ལ་བདེ་སྙིང་བྲོ་བ་དེ་འདྲའི་ཡོང་གི་ཡོད་རེད་བ། འོ་དེ་ཚོ་ཡང་དེ་ནས་ཡར་བློ་ཡི་སྒོ་ནས་ཕུལ་གི་ཡིན། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། དེ་བཞིན་དུ་ལྗོན་ཤིང་མེ་ཏོག་རྒྱན་གང་བྲིས་པ་དང་། དེ་ནས་ཡང་ལྗོན་ཤིང་ཟེར་ན་ཤིང་ཁ་ཤས་ལ། ཤིང་ཁ་ཤས་ལ་མེ་ཏོག་གི་དེ་ནས་རྒྱན་གྱིས་སྤུད་པ་ཟེར་ན། རྒྱན་གྱིས་སྤུད་པ་ཟེར་ན་རྒྱན་གྱིས་བརྒྱན་པ་ཟེར་གྱི་ལོ་རྒྱུས། མེ་ཏོག་གི་རྒྱན་ལྡན་པའི་གི་ཤིང་སྡོང་ཡིད་དུ་འོང་བ་དེ་འདྲ་ཡོད། ཤིང་སྡོང་ཁ་ཤས་ཁོ་རང་ཚང་མ་མེ་ཏོག་རེད་འགྲོ་ཁྱོད་དེ་འདྲ་ཡོང་གི། ཤིང་དེ་ཚོ་ཁ་ཤས་དུས་ཚོད་གཅིག་ལ་ཁོ་ཤིང་དེ་བེད་ཕར་མེ་ཏོག་འདྲ་བོ་ཞིག་དཀར་པོ་དམར་པོ་དེ་འདྲ་ཆགས་འགྲོ་གི་རེད། ཤིང་ཏོག་དེ་འདྲ་ཞིག་ཤིང་སྡོང་དེ་འདྲ་ཡོང་གི། ལྗོན་ཤིང་གི་ཤིང་སྡོང་ཁ་ཤས་ལྗོན་ཤིང་། དེ་ནས་ཡང་ཤིང་སྡོང་ཁ་ཤས་མེ་ཏོག་མེད་ན་ཡང་རང་བཞིན་གྱིས་ཁོ་རང་ཤིང་གི་ལོ་མ་དང་། དེ་ག་ནང་བཞིན་གྱི་ཡལ་ག་དེ་ཚོ་མཛེས་མོ་བལྟས་པ་ཙམ་གྱི་སྒོ་ནས་ཡིད་འཕྲོག་པ་དེ་འདྲ་ཡོང་གི་ཡོད། འོ་དེ་ཚོ་ཚང་མ་གི་ཡང་དཀོན་མཆོག་གསུམ་པོ་ལ་མཆོད་པ་ཕུལ་གྱི་ཡིན། དེ་ནས་ཤིང་གང་འབྲས་སམ་ཡལ་གར་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། ཞེས་བྱ་བ་སྟེ། དེ་བཞིན་དུ་ཤིང་གང་འབྲས་སམ་ཡལ་ག་ཤིང་གང་ཞིག་ལ། ཤིང་གང་ཞིག་ལ་འབྲས་བུ་བཟང་པོ་མང་པོ་བཏགས་ནས། ཤིང་གི་ཡལ་ག་མར་དུད་ལྡན་གྱི་ད་འབྲས་བུ་ཤུགས་ཆེན་པོ་མང་པོ་ལྗིད་ཁོག་ཚ་བོ་རེད་འོང་དུས་ཡལ་ག་དེ་མར་དུད་ཟེར་ན་ཡལ་ག་ཐུར་མར་འགུག་བསྡད་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་ཡལ་ག་དུད་པ་དང་། དེ་ནས་དེ་བཞིན་དུ་ལྷ་སོགས་འཇིག་རྟེན་ན་ཡང་ད་འདི་ཚོ་ཚང་མ་སྤྱིར་བཏང་ང་ཚོ་མི་ཡི་ཡུལ་དུ་མཐོང་རྒྱུ་ཡོད་པ། དེ་ག་ནང་བཞིན་གྱི་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ད་སྤང་དང་ཤིང་དང་མེ་ཏོག་དང་འབྲས་བུ་དང་རི་བོ་དང་དེ་འདྲའི་གི་རང་བྱུང་གི་ཁོར་ཡུག་ཡིད་དུ་འོང་བ་དེ་འདྲ་མཐོང་རྒྱུ་ཡོད་རེད་བ། འོ་དེ་ཚོ་རེད། ད་དེ་མ་ཡིན་པའི་གི་ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། ཞེས་བྱ་བ་སྟེ། ད་ལྷའི་ཡུལ་ལ་ཡོད་པ། སུམ་ཅུ་རྩ་གསུམ་གྱི་གནས་ཟེར་ལྷའི་ཡུལ་དང་སུམ་ཅུ་རྩ་གསུམ་གྱི་གནས་ལ། དེ་ནི་མི་གི་ཡུལ་དུ་ཡོད་པའི་གི་རང་བྱུང་གི་ཁོར་ཡུག་ལས་བརྒྱ་འགྱུར་སྟོང་འགྱུར་གྱི་ལྷ་སུམ་ཅུ་རྩ་གསུམ་ཟེར་ལྷའི་ཡུལ་དུ་དེ་འདྲའི་གི་ཡོད་རེད། སུམ་ཅུ་རྩ་གསུམ་གྱི་གནས་ཟེར། སུམ་ཅུ་རྩ་གསུམ་ཟེར་གནས་དེ་ཚོ་ལ། ད་ལྷ་ལ་སོགས་པའི་འཇིག་རྟེན་གྱི་ན་ཡང་ཟེར། ལྷ་སོགས་འཇིག་རྟེན་ན་ཡང་། དྲི་དང་ནི་ཟེར་ན་དྲི་མ་ཞིམ་པོ། སྣ་ལས་ཚོར་བ་ཙམ་གྱི་སྒོ་ནས་ལུས་སེམས་ལ་བདེ་བ་བསྐྲུན་ཐུབ་མཁན་གྱི་དྲི་མ་ཞིམ་པོ་དང་། དེ་ནས་སྤོས་དང་། དྲི་མ་ཞིམ་པོ་སྣ་ལ་བྱུག་བྱུག་པ། སྤོས་ཟེར་ན་དེ་ནི་སྣ་ལ་བྱུག་བྱུག་པ། ལུས་ལ་བྱུག་པ་ཡིན་ན་གཟུགས་པོ་ལ་ད་ཅིག་དྲི་མ་ཞིམ་པོ་བསྐུ་ཡག་གི་དེ་འདྲ་ཡོད་རེད་བ། འོ་དེ་བཞིན་དུ་དཔག་བསམ་གྱི་ཤིང་། རིན་ཆེན་གྱི་ཤིང་ཟེར། དཔག་བསམ་གྱི་ཤིང་། ཟེར་གྱི་དེ་བྱང་སྒྲ་མི་སྙན་ན་ཡོད་པའི་དཔག་བསམ་གྱི་ཤིང་ཟེར་གྱི་རེད། དེ་ཚོ་ལ་ཡིན་ན། སོ་སོ་གི་གང་འདོད་པ་ཡིན་ན་འདོད་པ་ཙམ་གྱི་སྒོ་ནས་ཤིང་གི་དེའི་ངོས་ནས་ཚུར་དངོས་པོ་ཙམ་ཞིག་བཞེངས་ཐུབ་མཁན་གྱི་འོ་དེ་འདྲའི་ཤིང་འདྲ་བ། དེ་ནས་རིན་ཆེན་གྱི་རིན་པོ་ཆེ་གི་ཤིང་། དེ་ནས་མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། མ་རྨོས་འཁྲུངས་པའི་ཟེར་ན་མ་རྨོས་ཟེར་ན། དཔེར་ན་ང་ཚོའི་མི་ཡིན་ན་ཞིང་ཁ་རྨོ་དགོས་པ། ཞིང་ཁ་རྨོ་དཀའ་ལས་བརྒྱབ་ནས་དེ་ནས་འབྲས་དང་། དེ་ནས་ལོ་ཏོག་དེ་ཚོ་ཚང་མ་ཚུར་རག་གི་འདུག་ད་འདི་འདྲའི་ཁ་ཤས་ལྷའི་ཡུལ་ཁ་ཤས་ལ་ཕར་རྨོ་མ་དགོས་པ་བཏབ་མ་དགོས་པ་རང་བྱུང་གི་ཡང་། དེ་ནས་ཤིང་ཏོག་དང་ལོ་ཏོག་དེ་ཚོ་ཟ་ཡ་འཐུང་ཡ་ཚང་མ་དེ་འདྲའི་གི་སྐྱེ་ཡོང་བ་རེད། འོ་དེ་ཚོ་ཤེས་དགོས། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། འདི་ཚོ་ལྷ་ཡི་ཡུལ་དུ་ཡིན་ན་རེད། ད་མི་གི་འཛམ་བུ་གླིང་གི་མཐོང་རྒྱུ་མེད་པའི་གི་དེ་བྱང་སྒྲ་མི་སྙན་ལྟ་བུ། ཤར་ལུས་འཕགས་པོ་ལྟ་བུ། དེ་འདྲའི་གི་ས་ལ་ཡོད་པའི་གི་དངོས་པོ་ཡིད་དུ་འོང་བ་དེ་ཚོ་ཚང་མ་མཆོད་པ་ཕུལ་དགོས་ཡིན། དེ་ནས་གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའི་རང་བཞིན་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་གི། གླུ་ཡི་ལམ་ནས་ཐོས་པ་ཅི་ཞིག་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཞེས་བྱ་བ་སྟེ། ད་མཆོད་པ་ཕུལ་བ་གཞན་ཡང་ག་རེ་ཕུལ་གི་ཡོད་ཟེར་ན། མཆོད་པར་འོས་པའི་རྒྱན་རྣམས་ནི། མཆོད་པ་ཕུལ་ས་འོས་པའི་གི། མཆོད་པ་ཕུལ་བའི་གི་འོས་པ་ཕུལ་ན་ཀྱི་གོ་ཆོད་པ། དེ་ཡིད་དུ་འོང་གི་དངོས་པོ་ཡིན་པ་དེ་འདྲའི། དེ་ག་རེ་ག་རེ་རེད་ཟེར་ན། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། མཚོ་ཟེར་དུས། ད་མཚོ་ཟེར་ན་ཤེས་ར་རྒྱ་མཚོ་ཆེན་པོ་མ་ཡིན་པ་མཚོ་འདི་ཆུང་ཆུང་དེ་ནས་མཚོ་རང་བྱུང་གི་མཚོ། དེའི་ནང་དུ་ད་ཅིག་གད་སྙིགས་ལ་སོགས་པ་བཙོག་པ་དེ་འདྲ་མེད་པ། བལྟས་པ་ཙམ་གྱི་སྒོ་ནས་དེ་ནི་ཅིག་མཚོ་དེ་སོགས་ཀྱི་ནང་དུ་ཕར་འཛུལ་ན་འཛུལ་སྙིང་བྲོ་བ། རྫིང་བུ་ཟེར་ན་དེ་ལས་ཆུང་ཟེར། ད་དེང་སང་བྱས་ན་ཁྲུས་རྒྱག་ས་སི་མིང་པུལ་ཟེར་དེ་འདྲ་འདུག་འོ་དེ་འདྲ་འདྲ་བོ། དེ་འདྲའི་གི་ནང་དུ་པདྨས་བརྒྱན་པ་ཟེར་ན་མཚོ་དེ་སོགས་ཀྱི་དཀྱིལ་དང་དེ་ནས་ཟུར་དུ་སོགས་མེ་ཏོག་པདྨ་གི་མང་པོ་སྐྱེས་བསྡད་ས། གཡས་གཡོན་ཚང་མ་སྤང་དང་མེ་ཏོག་པདྨ་དེ་འདྲ་སྐྱེས་བསྡད་ས། དེ་ནས་ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན་ཟེར་ན་མཚོ་དེ་སོགས་ཀྱི་ཟུར་གཡས་གཡོན་ལ་བྱ་ངང་པ་ཟེར་གྱི་དེ་མཚོ་ལ་འཁོར་དགོས། བྱ་ངང་པ་ཆེ་ཞིང་ཆུང་ཆུང་དེ་ནས་ཚོན་ཁྲ་འདྲ་མི་འདྲ་གི་སྐད་བརྒྱབ་ནས་ཁོ་ཚོ་རང་བྱུང་གི་རང་བཞིན་གྱི་མཚོ་གི་ཟུར་ལ་དེ་འདྲའི་ཡོད་པ་མཐོང་རྒྱུ་ཡོད་པ། འོ་དེ་འདྲའི་ལ་ཟེར། ངང་པ་ཤིན་ཏུ་སྐད་སྙན་ཡིད་དུ་འོང་བ་ལྡན་པ། འོ་འདི་ཚོ་ཚང་མ་གི་ཕུལ་གི་ཡིན་ཟེར། ད་འདི་འདྲའི་གི་དངོས་སུ་ང་རང་འགྲོ་བའི་གི་དུས་སུ་འདྲ་བོ་གང་འགྲོ་གང་འདུག་ས་འདི་འདྲའི་གི་མཚོ་ཡིད་དུ་འོང་བ་དེ་འདྲའི་མཐོང་སོང་ན་འདི་དཀོན་མཆོག་གསུམ་པོ་ལ་མཆོད་ཟེར་སོ་སོ་སེམས་ཀྱིས་ཡར་ཕུལ་ན་འགྲིག་གི། སེམས་ཀྱི་གཏིང་ནས་ཡར་བདག་པོ་ཡོངས་སུ་མ་བཟུང་བའི་དངོས་པོ། བདག་པོ་ཡོངས་སུ་བཟུང་བའི་དངོས་པོ་ག་རེ་ཡིན་ན་ཡང་སོ་སོ་སེམས་ཀྱི་གཏིང་ནས་ཡར་དེ་འདི་ཚོ་ཚང་མ་སོ་སོ་གི་ཅིག་ཡིད་དུ་འོང་བ་སོ་སོ་བློ་ལ་བབ་པ་གང་ཡོད་པ་དེ་དཀོན་མཆོག་གསུམ་ལ་ཡང་མཆོད་པ་ཕུལ་དགོས་ཀྱི་ཡོད། འོ་དེ་བཞིན་ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་གི། གླུ་ཡི་ལམ་ནས་ཐོས་པ་ཅི་ཞིག་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། དེ་རེད། ད་ནམ་མཁའ་མདོར་ན། མདོར་ན་མཆོད་པ་ཕུལ་གྱི་དངོས་པོ་གང་གང་ཕུལ་གྱི་ཡོད་ཟེར་ན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ད་ནམ་མཁའ་རབ་འབྱམས་ཁམས་ཟེར་གྱི་དེ་རྒྱ་ཆེན་པོ་ཞེ་པོ་བཤད་ཀྱི་རེད། ད་ལྟ་ང་ཚོ་འཛམ་བུ་གླིང་ཟེར་གྱི་འདི་ཚོ་ཡིན་ན་དཔེ་ཆུང་ཆུང་ཅིག་རེད། ད་དེ་ལས་ཀྱི་འཛམ་བུ་གླིང་འདི་འདྲ་བོ་གི་སྟོང་ཁྲི་འབུམ་མང་པོ་གི་ཁྱབ་བསྡད་ས་གི་ནམ་མཁའ་གི་ཁྱབ་བསྡད། འོ་དེ་འདྲའི་གི་ད་ས་ཆ་ལ་ཡོད་པའི་གི་དངོས་པོ་ཐམས་ཅད། ཡིད་དུ་འོང་བའི་དངོས་པོ་ཐམས་ཅད། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་གི། གླུ་ཡི་ཡོངས་སུ་གར་བདག་པོ་ཡོངས་སུ་མ་བཟུང་བ། བདག་པོ་ཡོངས་སུ་མ་བཟུང་བ་ཟེར་རྒྱུ་དེ་ད་ལྟ་དེ་ཟེར་ཡིན་པ། དཔེར་ན་མི་ཚང་སོ་སོ་གི་རྒྱུ་ཅ་ལག་ཡིན་ན་ཁང་པ་ནང་བཞག་བསྡད་པ་དེ་བདག་པོ་ཡོངས་སུ་བཟུང་བ་རེད་དེ། ཞིང་ཁ་ཡིན་ན་ག་རེ། ད་དེ་འདྲའི་གི་མ་བཟུང་བའི་ཕྱི་གི་ཕྱི་མ་གི་དངོས་པོ་ཅ་ལག་ཡོད་ར། མི་ཚང་སོ་སོ་གི་བདག་ཏུ་མ་བཟུང་བའི་གི་ཕྱི་གི་ཁོ་རང་བྱུང་གི་ཁོར་ཡུག་དེ་འདྲའི་ཅིག་ས་ཆ་སྟོང་པ་དང་རི་སྟོང་པ་དང་ས་ཆ་དེ་འདྲའི་ཡོད་ར། དེ་ཚོ་བཤད་གི་རང་བྱུང་གི་ཁོར་ཡུག་དེ་ཚོ་བཤད་གི། འོ་དེ་བྱེད་དུས་ཡོངས་སུ་བཟུང་བ་མེད་པ་དེ་དག་གི། གླུ་ཡི་ལམ་ནས་ཟེར། འདི་ཚོ་དངོས་སུ་ཕུལ་ཟེར་དུས་སོ་སོ་གི་ཚུར་ལེན་ནས་རྡོག་རྡོག་བྱས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སྤྲད་བཞག་ཡ་དང་གང་ཡོད་མ་རེད། ཤིང་སྡོང་དེ་ཚོ་ཚུར་བཀོག་ནས་ཡར་ཕུལ་ཡ་དང་ས་ཆ་གི་རྫིང་བུ་དེ་ཚོ་ཡར་སྤྲད་ཡ་ཡོད་མ་རེད། ཡིན་ན་ཡང་གླུ་ཡི་ལམ་ནས་ཟེར་དུས་སོ་སོ་སེམས་ཀྱི་སྟེང་ནས་ཡར་ཕུལ་ན་འགྲིག་གི་རེད། ས་ཆ་ཡིད་དུ་འོང་བ་ཞིག་མཐོང་སོང་ན། ཨོ་ད་འདི་ས་ཆ་སྐྱིད་པོ་དེ་འདྲ་ཞིག་འདུག་འདི་དཀོན་མཆོག་གསུམ་པོ་མཆོད་ཟེར། མེ་ཏོག་འདྲ་བོ་ཡིད་དུ་འོང་བ་དེ་འདྲ་མཐོང་སོང་ན། ཨོ་ད་འདི་མེ་ཏོག་མཛེས་མོ་དེ་འདྲ་ཡག་པོ་ཞིག་འདུག་འདི་ཡང་དཀོན་མཆོག་གསུམ་པོ་ལ་མཆོད་བསམ། དེ་ག་ནང་བཞིན་གྱི་དཔེར་ན་དེང་སང་འདྲ་བོ་བྱས་པ་ཡིན་ན། ཚོང་ཁང་རྫིག་པོ་དེ་འདྲའི་གི་ནང་དུ་ཅ་ལག་དངོས་པོ་ཡིད་དུ་འོང་བ་གོང་ཆེན་པོ་རིན་ཐང་ཆེན་པོ་དེ་འདྲ་མཐོང་འདུག་གསེར་དངུལ་དངོས་པོ་དེ་འདྲ་ཡིན་ན་ཡང་དེ་ཚོ་ཡང་དཀོན་མཆོག་གསུམ་པོ་ལ་མཆོད་ཟེར་ནས་དེ་སེམས་ཀྱིས་ཡར་ཕུལ་ན་འགྲིག་གི་ཡོད་རེད། དངོས་པོ་ཕུལ་ཆོག་གི་ཡོད་རེད། དེ་འདྲའི་གི་ མིག་གིས་བཟུང་བ་ཡིན་ན་རེད། མིག་གིས་མ་བཟུང་བ་ཡིན་ན་སོ་སོ་གི་ཡར་བློ་ཡིས་སྤྲུལ་ནས་ཡར་ཕུལ་ཆོག་པས། བློས་བླངས་ནས་ཐུབ་པ་ཅི་ཞིག་མཆོག་བློ་ཡིས་གི་ཡར་སྤྲུལ་ནས། དངོས་པོ་ཡོད་པ་མཐོང་སོང་ན་རེད། དངོས་པོ་མེད་ན་ཡང་འདི་འདྲ་བོ་སོ་སོ་གི་བློ་ཡི་ངོས་ནས་ཡར་སྤྲུལ་ནས་ལ། སེམས་ངོས་ནས་སྤྲུལ་ནས། ཤིང་སྡོང་ཡག་པོ། ཆུ་ཡག་པོ། ལྗོན་ཤིང་ཡག་པོ་དེ་འདྲའི་གི་སེམས་ཀྱི་སྟེང་ནས་ཡར་སྤྲུལ་ནས་ཨ་ནི་ཡར་ཕུལ་ན་འགྲིག་གི་རེད། སེམས་ཀྱི་སྟེང་ནས་ཡར་སྤྲུལ་ནས། དངོས་སུ་འབྱོར་བ་དང་ཡིད་ཀྱིས་སྤྲུལ་བ་ཟེར་འགྲོ་བ། བློས་བླངས་ནས་ཐུབ་པ་ཅི་ཞིག་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ལེགས་པར་འབུལ་བ་ཡིན་ཟེར་བྱས་ན། སངས་རྒྱས་ཀྱི་སྲས་ཟེར་ན་བྱང་ཆུབ་སེམས་དཔའ་དང་བཅས་པ་རྣམས་ལ་ལེགས་པར་འབུལ་ཟེར་ན་ད་ལྟ་བརྩེ་སེམས་པ། གཅིག་སེར་སྣ་དང་། དེ་ནས་འདོད་ཆགས་འདྲ་བོ་དེ་འདྲའི་སྒོ་ནས་བླངས་པ་མ་ཡིན་པ། དེ་ག་ནང་བཞིན་གྱི་མི་གི་ལྟ་ས་ལ་ཡང་སྐད་གྲགས་ཆེན་པོ་ཡོང་བསམ་ནས་སོ་སོ་གི་གྲགས་འདོད་དང་ཆེ་འདོད་འདྲ་བོ་དེ་འདྲའི་གི་ཆེད་དུ་ཕུལ་བ་མ་ཡིན་པ། འོ་དེ་ནས་ཁ་སང་རྣམ་པར་མི་རྟོག་པའི་སྒོ་ནས་རྒྱ་ཆེན་པོ་བྱས་ན་ལེགས་པར་ཕུལ་བ་ཡིན། ད་ཕུལ་ནས་ག་རེ་བྱེད་དགོས་ཟེར་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེ་དགོངས་བདག་གིས་འདི་དག་བཞེས། ཡོན་གནས་དམ་པ་ཟེར་ན། ཡོན་གྱི་གནས་ཟེར་དུས་མཆོད་པ་ཕུལ་ས་གི་ཡུལ། དམ་པ་ཟེར་དུས་ཡག་ཤོས། ཡོན་གནས་ཟེར་ན། སྦྱིན་པ་གཏོང་ས་གི་ཡུལ་རེད་བ། སྦྱིན་པ་གཏོང་ཟེར་ན་ད་སོ་སོ་གི་ཅིག་བསོད་ནམས་བསགས་ས་གི་ཡུལ་དེ་རེད། ད་དེའི་ནང་ནས་དམ་པ་ཟེར་ན་བསོད་ནམས་བསགས་ས་གི་ཡུལ་དམ་པ་དེ་མཆོག་ཏུ་གྱུར་པ་དཀོན་མཆོག་གསུམ་པོ་ཁྱེད་རྣམས་ལ། ཁྱེད་རྣམས་ཀྱི་ཐུགས་རྗེ་ཆེན་པོ་དང་ཟེར་ནས་སྙིང་རྗེ་ཆེན་པོ་དང་ལྡན་པ་ཁྱེད་རྣམས་ཀྱིས། བདག་ལ་བརྩེ་བ་དགོངས་ནས་འདི་དག་བཞེས་རོགས་གནང་ཟེར། འདི་ངའི་མཆོད་པ་ཕུལ་ཡ་དེ་དཀོན་མཆོག་གསུམ་པོ་གིས་ཡར་བཞེས་རོགས་གནང་ཟེར། ག་ཅི་བཞེས་དགོས་སམ། ཁོང་རྣམ་པ་བཞེས་ནས་ཁོང་རྣམ་པ་ཁུར་འགྲོ་ཡ་དང་ཁོང་རྣམ་པ་གིས་བཞེས་འགྲོ་ཡ་ཟ་ཡ་དེ་འདྲ་ཡོད་མ་རེད་དེ། དེ་ཟེར་གི། བདག་ལ་བརྩེ་དགོངས། བདག་ལ་བརྩེ་བ་དགོངས་ནས། ང་ལ་སྙིང་རྗེ་དགོངས་ནས། འདི་ཕུལ་ནས་བཞེས་པ་ཡིན་ན་ཨ་ནི་ང་རང་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཞིག་བསགས་དགོས་རོ། དེ་འདྲས་ཀྱི་བསགས་པའི་ཆེད་དུ་དེ་ནི་བཞེས་རོགས་གནང་ཟེར། བདག་ལ་བརྩེ་དགོངས་བདག་གིས་འདི་དག་བཞེས། བདག་ནི་བསོད་ནམས་མི་ལྡན་བཀྲེས་ཆེ་སྟེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་ཤིང་མགོན་བཞེངས་ནས། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་བདག་ནི་བསོད་ནམས་མི་ལྡན་ཟེར། ཁོང་བསོད་ནམས་མི་ལྡན་པའི་བཀྲེས་ཆེ་ཟེར་ན་རྒྱུ་ཆེན་པོ་མ་ཡིན་པ། དབུལ་པོ་དེ་འདྲ་ཡིན། ཕུལ་ཡག་གི་དངོས་པོ་མང་པོ་ཕུལ་རྒྱུ་མེད་པ་བྱས། དེ་ཡིན་དུས་མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། མཆོད་པའི་གི་ནོར་རྒྱ་ཆེན་པོ་གཞན་དག་མེད། དེས་ན་གཞན་དོན་དགོངས་པའི་མགོན་བཞེངས་ནས། གཞན་དོན་དགོངས་པའི་མགོན་བཞེངས་ནས། བདག་གིས་དེ་ནས་ཀླུ་ཡི་གི་བདག་པོ་ཡོངས་སུ་མ་བཟུང་བའི་དངོས་པོ་མང་པོ་ཞིག་ཕུལ་བ་རེད། འོ་དེ་དག་དེ་ནས་མགོན་བཞེངས་ནས། བདག་གི་དོན་གྱི་སླད་དུ། དེ་ནས་བདག་གི་དོན་སླད་ཉིད་ཀྱི། བདག་གི་དོན་གྱི་སླད་དུ། དེ་ནས་ཁྱེད་རྣམ་པ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཐུ་ཡིས་ཀྱང་བཞེས་རོགས་གནང་ཞེས། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། དོན་གྱི་སླད་དུ་ཟེར་ང་ཡི་གི་ཆེད་དུ་བཞེས་རོགས་གནང་ཟེར་གྱི་ཅིག་རེད། འོ་འདི་ཅི། དེ་ག་རེ་རེད་ཤེ་ན། བཞེས་རོགས་གནང་ཟེར། འོ་དེ་དེ་ཅི། ད་ལྟ་འདི། བདག་ནི་བསོད་ནམས་མི་ལྡན་བཀྲེས་ཆེ་སྟེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་ཤིང་མགོན་བཞེངས་ནས། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་ཟེར་གྱི་འདི་གཙོ་བོ། ད་འདི། ད་ལྟ་འདི། ད་ལྟ་དངོས་སུ་འབྱོར་བ་དང་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་ཕུལ་ཚར་བ། དེའི་རྗེས་ལ་ད། ནང་རྒྱུད་མཆོད་པ་ཕུལ་དེ་རེད། དངོས་སུ་འབྱོར་བའི་གི་དངོས་པོ་མཆོད་པ་ཕུལ། དེ་ནས་འདི་ཀུ་ས་ལི་གི་ཚོགས་བསགས་ཟེར་གྱི་དེ། ད་དངོས་སུ་འབྱོར་བ་དང་དེ་འདྲའི་ཕུལ་རྒྱུ་རྒྱ་ཆེན་པོ་ཡོད་ན། བསོད་ནམས་ཆེན་པོ་ཡོད་མཁན་གྱི་མི་ཆེན་པོ་ཚོ་གིས་དེ་འདྲ་ཕུལ་གྱི་ཡོད་རེད་བ། རྒྱ་ཆེན་པོ་ཕུལ་གྱི་ཡོད་རེད་བ། ད་དེ་འདྲའི་མེད་ན་ཡང་གཙོ་བོ་མཆོད་པ་ཟེར་གྱི་དེ་སེམས་ཀྱི་ཐོག་ནས་ཕུལ་དགོས་པ་ཡིན་དུས། དེ་ནས་ཀུ་ས་ལི་གི་ཚོགས་བསགས་ཟེར་གྱི་དེ་རྣལ་འབྱོར་པ་ཁ་ཤས་སོ་སོ་ལུས་ཡིན་ན་ཡང་ཕུལ་དགོས། ལུས་མཆོད་པ་ཕུལ་དགོས། ལུས། ད་སོ་སོའི་ལུས་དེ་སོ་སོ་ལ་དབང་ཆ་ཡོད་པ། སོ་སོ་ལ་དབང་ཡོད་པ། རང་དབང་ཡོད་པ། དེ་འདྲ་བྱེད་དུས་ལུས་ཕུལ་དགོས། ད་འདི་ལུས་ཕུལ་བའི་སྐབས་ལ་འགྲོ་སོང་། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀྱི་སྟེང་དུ་དབུལ་བར་བགྱི། རྒྱལ་དང་དེ་སྲས། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ། བདག་གིས་ནི། བདག་གི་ལུས་དེ། སྐུར་གཏན་དུ་དབུལ་བར་བགྱི། རྣམ་པ་ཀུན་ཏུ་དུས་གཏན་དུ། གང་ལྟར་ངེད་ཀྱི་ལུས་དེ་དེ་རིང་ནས་བཟུང་སྟེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཕུལ་གྱི་ཡིན། འབུལ་བར་བགྱི། ཡང་ཕུལ་གྱི་ཡིན་ཟེར། དེ་བྱེད་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་མཉེས་པའི་གི་ལས་ཀ་གང་ཡིན་པ་དེ་འདྲའི་ལས་ཀྱི་ཡིན་ཟེར། ངས་དེ་རིང་ནས་བཟུང་སྟེ་ལུས་དེ་ལུས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་མ་མཉེས་པའི་གི་ལས་ཀ་མི་ལས། ཐུགས་མཉེས་པའི་གི་ལས་ཀ་ལས་ཀྱི་ཡིན་ཟེར། སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག། གུས་པས་ཁྱོད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། ད་སེམས་དཔའ་མཆོག་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མཆོག་རྣམས་ཀྱིས། བདག་ནི་ཡོངས་བཞེས་ཤིག། བདག་གི་ལུས་དེ་ཡོངས་སུ་བཞེས་རོགས་གནང་། ཡར་ཕུལ་བཞག་དུས་ཁྱེད་རྣམས་ཀྱི་ལུས་དེ་ཡང་བཞེས་རོགས་གནང་། བཞེས་ན་བཞེས་པ་ཡིན་ན་ད་ང་རང་ལ་ཁེ་ཕན་འདྲ་བོ་ག་རེ་ཡོད་ཟེར་ན། གུས་པས་ཁྱོད་ཀྱི་འབངས་སུ་མཆི་བར་བགྱི། ངེད་ཀྱི་ལུས་དེ་ཁྱེད་ལ་ཕུལ། ཁྱེད་ཀྱིས་བདག་ཏུ་འཛིན་གསུངས་པ་ཡིན་ན། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་འབངས་ཟེར་ན་དེའི་གི་འོག་གི་འཁོར་འབངས། དཔེར་ན་དཔོན་ཆེན་པོ་ཅིག་ཡོད་ན་དེའི་འོག་ལ་མི་མང་ཚང་མ་ལ་འབངས་ཟེར་གི་ཡོད། འབངས་མི་སེར། དཔོན་པོ་གཅིག་གིས་བདག་པོ་བཟུང་བསྡད་ཡག་གི་མི་མང་དཀྱུས་མ་ཚང་མ་ལ་དཔོན་པོ་དེ་གི་འབངས་ཟེར་གི། དེ་ག་ནང་བཞིན་ད་ང་རང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ལུས་དེ་ཕུལ་བ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ང་རང་འབངས་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེའི་གི་འོག་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྲུང་སྐྱོབ་བྱེད་ཡ་ཞིག། དཔེར་ན་དཔོན་པོ་རྒྱལ་ཁབ་གཅིག་གི་འོག་ལ་མི་མང་གང་ཡོད་པ་དེ་དག་ཐམས་ཅད་རྒྱལ་ཁབ་དེ་གི་སྲུང་སྐྱོབ་བྱེད་དགོས་ཡོད་ལ། ག་རེ་ཡིན་ན་གཞན་གྱིས་གནོད་པ་བྱས་སོང་ན་དེ་གི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། འོ་དེ་བཞིན་དུ་ད་ངེད་ཀྱི་ལུས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཕུལ་བ་ཡིན་ན། ཨ་ནི་དེ་རིང་ཁྱེད་རྣམས་ཀྱིས་ཡོངས་སུ་བཟུང་ནས་ཁྱེད་རྣམ་པ་གི་ཨ་ནི་འབངས་སུ་མཆི་བ་རེད། འབངས་སུ་མཆི་བ་ཡིན་ན་ད་ཕན་ཐོགས་ག་རེ་ཡོད་ཟེར་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་འདའ་བྱས་ཤིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྲིད་ན་མི་འཇིགས་ཟེར་དུས་ཁྱེད་རྣམས་དཀོན་མཆོག་གསུམ་པོ་གི་འབངས་སུ་མཆི་བ་ཡིན་ན། སྲིད་པའི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལ་མི་འཇིགས་པ། ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་སྐྲག་མི་དགོས་པ་ཞིག་ཡོང་གི་རེད། དཔེར་ན། འཇིག་རྟེན་པའི་གི་རྒྱལ་པོ་གཅིག་གི་འབངས་ཡིན་ན། རྒྱལ་པོ་ཆེན་པོ་བཙན་པོ་དབང་ཤེད་ཆེན་པོ་ག་འདྲ་བའི་ག་འདྲ་ཡིན་ན་ཡང་། ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་མི་འཇིགས་པ་སྐྱོབ་ཐུབ་མ་རེད། སྲུང་ཐུབ་མ་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་ཟེར་རྒྱུ་དེ་ག་རེ་ཟེར་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ། དབང་མེད་དུ་སྐྱེ་དགོས་པ། དབང་མེད་དུ་རྒད་པོ་ཆགས་དགོས་ཡ། ཨ་ནི་དབང་མེད་དུ་མི་ན་བསམ་ན་ན་དགོས་ཡ། ཤི་མ་བསམ་ན་ཡང་ཤི་དགོས་ཡ་ལྟ་བུ་དེ་འདྲའི་དུས་སུ་གང་གི་འཇིག་རྟེན་གྱི་མི་ཆེན་པོ་སུ་གཅིག་གིས་སྐྱབས་ཐུབ་མ་རེད། འོ་དཀོན་མཆོག་གསུམ་པོ་ལ་སྐྱབས་སུ་བཟུང་ནས། ཨ་ནི་སྐྱབས་གནས་སུ་འཛིན་ནས་འབངས་སུ་མཆི་བ་ཡིན་ན། སྲིད་པའི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལ་མི་འཇིགས་པ། འོ་དེ་འདྲ་ཡོང་གི་རེད་ཟེར། སྲིད་ན་མི་འཇིགས། དེ་མ་ཟད་སེམས་ཅན་ཕན་པར་བགྱི་ཟེར། གཞན་ལ་ཕན་བཏགས་ཐུབ་ཀྱི་རེད། སེམས་ཅན་མང་པོ་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས། ང་རང་སྡུག་བསྔལ་ལ་འཇིགས་མི་དགོས་པ་མ་ཟད་གཞན་ལ་ཡང་ཕན་བཏགས་ཐུབ་ཀྱི་རེད། སེམས་ཅན་ཕན་པར་བགྱི། དེ་བྱེད་དུས་སྔོན་གྱི་སྡིག་ལས་ཡང་དག་འདའ་བྱས་ཤིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་ཟེར་ཏེ། ད་དེ་རིང་ནས་བཟུང་སྟེ་དཀོན་མཆོག་གསུམ་པོ་ལ་ཕུལ་ཟིན་པ་ཡིན་དུས། དེ་ནི་ངེད་ཀྱི་དེ་སྔ་ཡན་ཆོད་ཀྱི་ད་ལུས་ཀྱི་དཀོན་མཆོག་གསུམ་པོ་གི་ཐུགས་མ་མཉེས་པའི་གི་སྡིག་པ། མི་དགེ་བ་བཅུ། མཚམས་མེད་པ་ལྔ། ལས་ག་འདྲ་ཅིག་བྱས་འདུག་ན། དེ་བཤགས་པ་ཕུལ་དགོས། སྔོན་གྱི་སྡིག་ལས་ཡང་དག་འདའ་བྱས་ཤིང་། སྔོན་གྱི་གི་སྡིག་པ་ཐམས་ཅད་ཡང་། སྔོན་གྱི་སྡིག་ལས་ཡང་དག་འདའ་བྱས་ཤིང་། འདའ་བ་བྱས་ཟེར་ན་མེད་པ་བྱས། སྔོན་གྱི་སྡིག་པ་ཐམས་ཅད་བཤགས་པ་བྱས་ནས་ཕར་སྤང་ཐུབ་བྱས། སྡིག་པ་ད་ཕན་ཆད་སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། དེའི་ཕན་ཆོད་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་མཉེས་པའི་གི་ལས་ཀ་གང་ཡིན་པ་དེ་ལས་ཀྱི་རེད་མ་གཏོགས་པའི་གི་ཐུགས་མ་མཉེས་པའི་གི་དེ་ནི་སྡིག་པ་དང་། དེ་ནི་སྡིག་པ་ལུས་ངག་ཡིད་གསུམ་གྱི་སྡིག་པ་བྱེད་ཀྱི་མིན་ཟེར། ལུས་ངག་ཡིད་གསུམ་གང་གི་སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། འོ་འདི་ད་ག་རེ་རེད་ཟེར་ན། མཆོད་པ་ཕུལ་བའི་གི་ཡན་ལག་དེ་ལ། དངོས་སུ་འབྱོར་བའི་གི་མཆོད་པ་ཟེར་གྱི་དེ་རེད་ཤག་ད་དངོས་སུ་འབྱོར་བའི་གི་མཆོད་པ་དེ་ལ་བདག་པོས་ཡོངས་སུ་བཟུང་བའི་གི་མཆོད་པ། བདག་པོས་ཡོངས་སུ་མ་བཟུང་བའི་གི་མཆོད་པ། ལུས་འབུལ་བའི་གི་མཆོད་པ་ཟེར་ནང་ཚན་འདྲ་བོ་གསུམ་འདུག་པ་དེ་རེད། ད་རྩ་བའི་ས་བཅད་མཆོད་པ་ཕུལ་སྟངས་ནི་གཞན་པ་ཅིག་ཕུལ་དགོས་རེད། ད་ལྟ་འདི་མཆོད་པ་ཕུལ་སྟངས་དེ་དངོས་པོ་ཅ་ལག་དེ་འདྲ་ཡར་ཕུལ་ཡ་ཅིག་རེད་འདུག་ད་མཆོད་པ་སངས་རྒྱས་དང་ཕུལ་ས་ཡོད། སངས་རྒྱས་དང་ཆོས་དགེ་འདུན་དཀོན་མཆོག་གསུམ། དཀོན་མཆོག་གསུམ་པོ་དེ་ལ་རེད། ད་ཕུལ་ཡ་དེ་ག་རེ་ཕུལ་གི་ཡོད་ཟེར་ན། ཁྲུས་གསོལ་བྱས་ནས་དེ་འདྲའི་ཕུལ་གི། ཁྲུས་བྱ་ཡ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་སྲ་ཞིང་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲིས་པར་དེས། ད་ཁྲུས་བྱས་ཟེར་དུས་དངོས་སུ་གི་རྫིང་བུའི་ནང་ཁྲུས་བྱས་ནས་སངས་རྒྱས་རྣམས་ཁྲུས་བྱས་ཡོད་མ་ཞིག་སོ་སོ་སེམས་ཀྱི་སྟེང་ནས་ཡར་ཁྲུས་དགོས། ད་ལྟ་དེ་ང་ཡིན་པ། སངས་རྒྱས་རྣམས་ལ་ཁྲུས་གསོལ་བྱས་ན་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ་དགོས་ཡ་དེ་འདྲ་ཡོད་མ་རེད་དེ། སོ་སོ་གི་སྒྲིབ་པ་སྦྱང་དགོས། སྒྲིབ་པ་སྦྱང་དགོས། བསོད་ནམས་ཚོགས་བསགས་དེའི་ཆེད་དུ་ཁྲུས་དགོས་རེད། ད་ཁྲུས་ཕུལ་ས་འདིར་ཟེར་གི། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཁྲུས་ཀྱི་ཁང་པ་ཟེར་གྱི་དུས་སོ་སོ་བསྡད་ས་ས་ཆ་གང་ཡིན་པ་དེའི་མདུན་གྱི་ནམ་མཁའ་ལ་རེད། སངས་རྒྱས་རྣམས་ཁྲུས་གསོལ་བྱེད་ས་གི་ དེ་ནས་རིན་པོ་ཆེ་གི་ཤེལ་དང་བཻ་ཌཱུརྱ་ལས་གྲུབ་པའི་ཁང་པ་གྲུ་བཞི་ཆེན་པོ་ཅིག་ཡོད་ས། ཁང་པ་དེ་ཕྱི་ནང་མི་འགྲིག་པ་ཕར་མཐོང་དེ་ཡང་ཤེལ་གྱི་ནང་བཞིན་བྱས། དེ་ནས་ཁང་པ་གྲུ་བཞི་དེ་ལ་ཕྱོགས་བཞི་གི་གསེར་གྱི་ཀ་བ་དེ་འདྲ་བཞི་བཙུགས། དེའི་ཐོག་ལ་ཁེབས་བཀབ། ཁེབས་ཀྱི་དཀྱིལ་མ་དེ་ལ་ཡང་ཀ་བ་བཙུགས་ནས་ཡར་རྒྱ་ཕིབས་འདྲ་བོ་ཞིག་ཡོད་པ་སོང་། ང་ཚོ་འདི་དཀྱིལ་ལ་ཡར་རྒྱ་ཕིབས་སྟོང་པ་འདུག་ཨ། རྒྱ་ལོ་འདི་ནས་ཡར་ཡོང་གི་འདི་ནས་ཡར་སྟོང་པ་འདུག་ཨ། དེ་ནི་ནང་བཞིན། དེ་ནས་ཁང་པ་དེ་གི་ཕྱི་ལོགས་ལ་རིན་པོ་ཆེ་གི་དྲ་བ་དང་དྲ་ཕྱེད་ལ་སོགས་པའི་གི་རྒྱན་མེ་ཏོག་དེ་འདྲ་གི་རྒྱན་དེ་ཡ། དེ་ནས་ཁང་པ་གི་ཕྱི་གི་ཁང་པ་གི་དེ་གི་ཆུ་ཡར་བཀག་ས་གི་ཕྱོགས་བཞི་ལ་འདི་འདྲའི་ཅིག་ནི་མི་གི་གཟུགས་ཙམ་ཅིག་གི་ཤེལ་དང་རིན་པོ་ཆེ་གི་ཆུ་ཡི་ཡར་བཀག་ཐུབ་ཡ་དེ་འདྲ་ཡོད་པ། དེ་ནས་ཁང་པ་གི་འོག་ཙམ་ན་ལ་དེ་ནས་ཨི་ཁུང་དེ་འདྲ་མང་པོ་ཡོད་པ། ཨི་ཁུང་ཚང་མ་རིན་པོ་ཆེ་གི་ཡར་བཀག་དང་། འོ་དེ་འདྲ་བྱས་ནས་དེ་ནས་ད་དེའི་གི་ནང་དུ་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་གདན་འདྲེན་ཞུས་ནས་དེ་ནས་ཁྲུས་གསོལ་ཕུལ་དགོས་ཡིན་ཟེར། ཁྲུས་གསོལ། ཁྲུས་ཕུལ་བ། ཁྲུས་ཕུལ་ནས་དེ་ནས་དེའི་ནང་དུ་ལ་ད་ཆུ། སྤོས། མེ་ཏོག་གི་རྒྱན་ལྡན་མཁན་གྱི་ཆུ་ཡར་གཏོང་བ་ཆུ་གཙང་མ་དེ་འདྲའི་གི་དེ་ནས་སྐུ་གཟུགས་ཀྱི་ཁྲུས་གསོལ་བྱས། སྐུ་གཟུགས་བསིལ། སྐུ་གཟུགས་འཁྲུ། ཞེ་ས་མ་བྱས་ན། དེ་ནས་དེའི་གི་ཁྲུས་ཚར་དུས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གཟུགས་འཁྲུད་པའི་གི་ཁྲུས་ཆུ་ཅིག་ཡོད་རེད་བ། ཁྲུས་ཚར་བའི་གི་ཁྲུས་ཆུ་ལྷག་མ་དེ་ཚོ་ཡ་གི་རང་བྱུང་གི་སྒོ་ནས་དེ་ནས་ཤེལ་གྱི་ཁང་པ་དེ་འོག་ལ་མར་ཨི་ཁུང་དེ་འདྲ་མང་པོ་ཡོད་དུས་ཨི་ཁུང་དེ་ཚོ་གི་ཁ་ཕྱེ་ཡོང་དུས་གཅིག་མར་ཁྲུས་ཆུ་འདྲ་བོ་གཅིག་བཏབ་ཡོང་དུས། དེ་ནས་ཁྲུས་ཆུ་གི་ལྷག་མ་དེ་འོག་ལ་ཡོད་པའི་གི་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕོག་ཨ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་ཅིག་ནད་ན་ཚ་སྡུག་བསྔལ་འདྲ་བོ་གང་ཡིན་པ་དེ་དག་གི་ཁྲུས་ཆུ་དེ་གིས་དག་སྦྱངས། འོ་དེ་འདྲ་བྱས་སོང་བསམ། དེ་ནས་ལུས་སེམས་ལ་བདེ་བ་ཆེན་པོ་ཞིག་རང་ལ་ཡང་ཅིག་ཚོགས་ཆེན་པོ་བསགས། དེ་འདྲ་རེད་སོང་བསམ་གི། འོ་དེ་རེད། དཔེར་ན་ང་ཚོ་དེང་སང་མང་ཆེ་བ་ཀུན་རིག་ཆོ་ག་ལ་སོགས་པའི་ཆོ་ག་འདོན་དུས་དང་པོ་ཡར་རྟེན་གྱི་དྲུང་དུ་དཀྱིལ་འཁོར་ལ་ཁྲུས་གསོལ་བྱེད་དགོས་རེད་བ། དཀྱིལ་འཁོར་ལ་ཁྲུས་གསོལ་བྱས་ནས་ཁྲུས་ཆུ་དེ་གིས་ག་རེ་བྱེད་དགོས་ཟེར་ན། དེ་ནི་སེམས་ཅན་གྱི་སྒྲིབ་པ་སྦྱང་དགོས་རེད། སེམས་ཅན་གྱི་སྒྲིབ་པ་སྦྱངས་ནས་དེ་ནི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་སྦྱངས་ནས་དེ་སྦྱང་བ་བྱེད་དགོས་རེད། ད་གང་ལྟར་ཀྱང་ཚེ་འདས་འགྲོ་བ་མི་སྦྱང་། འོ་དེ་ནང་བཞིན་གྱི་ད་ད་ལྟ་ང་ཚོ་ག་རེ་རེད་ཟེར་ན། མདུན་གྱི་ནམ་མཁའ་ཤེལ་གྱི་ཁང་པ་གི་ནང་དུ་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་དཔའ་ཐམས་ཅད་སྤྱན་དྲངས། དེའི་ནང་དུ་སྐུ་ཁྲུས་གསོལ། དེ་འདྲའི་བྱེད་དུས་སྐུ་ཁྲུས་གསོལ་བའི་གི་ལྷག་མ་དེ་དག་ཐམས་ཅད་དེ་ནས་སྐུ་ཁྲུས་དེ་གི་རང་དང་སེམས་ཅན་ཐམས་ཅད་ལ་ཕོག་དེ་ག་ནང་བཞིན་གྱི་སྐུ་ཁྲུས་སྐུ་ལུས་བསིལ་ས་གི་ན་བཟའ་ཡིད་དུ་འོང་བ་གཙང་མ་དེ་འདྲ་ཡོད་པ་དེ་ཚོ་ཚང་མ་འོད་ཀྱི་རྣམ་པ་ཅན་ཞུ་ནས་རང་ལ་ཐིམ་ནས་རང་ལ་ཡང་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་ཐམས་ཅད་ལ་འཇུག་ཐིམ་སོང་བསམ། འོ་དེ་འདྲའི་དྲན་དགོས་ཀྱི་རེད། དོན་དག་དེ་ཡིན་པ་རེད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཁྲུས་ཀྱི་ཁང་པ་ཤིན་ཏུ་ད་ལྟ་ཤེལ་ཡིན་པ་ནམ་མཁའ་ཁ་ལ་དྲི་མ། ཤེལ་གྱི་ཁང་པའི་གི་དྲི་ཞིམ་པའི་གི་ནང་དུ་ཆུ་དྲི་མ་ཞིམ་པོ་ཡོད་པ། ཤེལ་གྱི་ས་གཞི་སྲ་ཞིང་འཚེར་བ་དང་། འོ་དེ་ཤེལ་གྱི་ཤེལ་ཡིན་པ། དཀར་པོ་དྲི་མ་མེད་པ། ཤེལ་ནང་ཕར་མི་འགྲིག་པའི་མཐོང་དེ་ཡང་དེ་ནི་འོད་འདི་འདྲའི་འཚེར་དེ་ཡང་འོད་ཀྱི་རྣམ་པ་འཕྲོ་དེ་ཡང་དེ་འདྲ་བྱེད། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན་ཟེར་གྱི་དེ་ཕྱོགས་བཞི་ལ་ཀ་བ་བཞི། ད་ནང་ལ་ཡང་ཀ་བ་བཞི་དགོས་རེད། དེ་ཚོ་གི་ཀ་བ་དེ་ཚོ་གི་ཁྲུས་བྱེད་ས་གི་ཐོག་ལ་མར་ཁེབས་བཀབ་ཡ་དེ་རེད། རིན་པོ་ཆེ་གསེར་གྱི་ཀ་བ། དེ་ནི་མུ་ཏིག་འོད་ཆགས་བླ་རེ་བྲིས་པ་དེ་མུ་ཏིག་དང་འོད་ཆགས། མུ་ཏིག་གི་འོད་ཀྱི་རང་བཞིན་གྱི་མུ་ཏིག་གི་དྲ་བ་དྲ་ཕྱེད་དེ་འདྲའི་གི་འོད་ཟེར་འཕྲོ་དེ་ཡང་། འོ། དེ་ནས་བླ་རེ་དང་ཟེར་གྱི་དེ་ཚོ་གཞལ་ཡས་ཁང་གི་རྒྱན་ཆ་རེད། རིན་པོ་ཆེ་གི་རྒྱན་དེ་འདྲའི་གི་བྲིས་པ་དེ་ལ། དེ་ནས་དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། དེ་བཞིན་གཤེགས་པ་སངས་རྒྱས་དང་དེ་ཡི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་རིན་ཆེན་བུམ་པ་མང་པོ། དེ་ནས་ཁྲུས་ཐོབ་པའི་གི་མཆོད་པའི་ལྷ་མོ་རྣམས་ཀྱིས་རིན་པོ་ཆེ་གི་བུམ་པ་མང་པོ་གི་དེ་ནས་མར་ཁྲུས་གསོལ་ཟེར། ཡིད་འོང་ལེགས་པར་བཀང་བའི་གླུ་དང་བཅས་པའི་སྒོ་ནས། གླུ་སྙན་པོ་དང་བཅས་པའི་སྒོ་ནས་དེ་ནས་རོལ་མོ་བཅས་པའི་དུ་མས་སྐུ་ཁྲུས་གསོལ། ད་སྐུ་ཁྲུས་གསོལ་ཚར་དུས་དེ་དག་སྐུ་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པས་སྐུ་ཕྱིའོ། འདི་ཚོ་ང་ཚོ་ནམ་རྒྱུན་ཆོ་ག་འདོན་གི་ཡོད། ནམ་རྒྱུན་ད་ང་ཚོ་མི་ཡིན་ན་གཟུགས་པོ་འཁྲུ་ཚར་དུས་གཟུགས་པོ་ལ་ཕྱིས་དགོས་ཀྱི་རེད། ཨ་ཅོ་འདྲ་བོ་ཅིག་གིས་གཙང་མ་ཕྱིས་དགོས་ཀྱི་རེད། འོ་དེ་ནང་བཞིན་རེད། འདི་སྐུ་ཁྲུས་གསོལ་ཚར་དུས་ཨ་ནི་སྐུ་གཟུགས་ཕར་ཕྱིས་ས་དེ་མཚུངས་པ་མེད་པའི་གོས། གོས་དེ་རིན་པོ་ཆེ་རང་བཞིན་ཅན། ལྷ་ཡི་གོས་ཟེར་གྱི་དེ་འདྲའི་གི་མི་ཡི་ཡུལ་དུ་མཐོང་རྒྱུ་མེད་པ་གི་གོས་རྩ་ཆེན་པོ་དེ་འདྲ། དེ་ནས་གཙང་མ་ཡིན་པ། དེ་དྲི་རབ་བསྒོས་པའི་གཟུགས་པོ་ལ་ད་ཆུ་འདྲ་བོ་དེ་འདྲ་བཤད་བསྡད་ནས་དེ་ཚོ་ཚང་མ་སྐུ་ཆུ་དང་ཕྱིས་ནས་དྲི་རབ་བསྒོས་པའི་སྐུར་ཕྱིའོ་ཟེར། འོ་དེ་ཡིད་ཀྱི་སྤྲུལ་པའི་བྱེད་པ། དེ་ཁྲུས་གསོལ་བ་རེད། ད་དེ་ནི་ཉེ་ཞོ་གི་མཆོད་པ་ཟེར་གྱི་རེད། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། གོས་བཟང་གསལ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལའང་སྦྱིན་པ་བྱས། ཡང་ན་ད་དེ་རིང་དེ་ན་བཞག་སོང་ན་དོ་གང་ཟིན་འདུག་ཏོག་ཙམ་མང་པོ་ཡོད་པ་ཞིག་སྤྱི་བཏང་འདི་ཚོ་དེ་ནས་ཏོག་ཙམ་ལས་སླ་པོ་རེད། ལགས་སོ། དེ་ནས་དེ་ན་བཞག་གཙང་ལ་དྲི་རབ་བསྒོས་པའི་སྐུ་ཕྱིའོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་མཚོ་ལས་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ།